བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འབྲས་ལྗོངས་ཀྱི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་མཆོག་གིས་དབུ་ཁྲིད་པའི་འབྲས་ལྗོངས་གཞུང་གི་ཆོས་རིག་བློན་ཆེན་བསོད་ནམས་བླ་མ་མཆོག་དང་གཞན་མཐོ་རིམ་དཔོན་རིགས་ཁག་ཅིག་ལ་ཕྱི་ཟླ་9་པའི་ཚེས་21་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། འཛམ་བུ་གླིང་འདི་ག་ལ་ཡ་ནང་ཆོས་ཀྱི་སེམས་ཁམས་རིག་པ་དང་འབྲེལ་ནས་དེ་འདྲའི་གི་ལྟ་གྲུབ་སྐོར་ལ་དོ་སྣང་གསར་པ་ཞིག་ཚན་རིག་གི་ཐོག་ནས་སེམས་ཁམས་རིག་པ་དང་འབྲེལ་ནས་ཨ་ནི་ནང་ཆོས་ཀྱི་བསམ་བློ་འགྱུར་བ་ག་འདྲ་གཏང་དགོས་ཡོད་མེད་དེ་ཚོ་འཕྲལ་དུ་འགྲེལ་བཤད་བརྒྱབ་ན་ཕན་ཐོགས་འདུག་ག་གི་ལྟ་གྲུབ་སྐོར་ལ་ཡང་འགྲེལ་བཤད་ཞེ་དྲག་གི་མེད་པ་བྱས་ནས་ཨ་ནི་གཅིག་གིས་དད་པ་བྱས་གཅིག་པོ་བཤད་པ་ཡིན་ན། རྒྱ་མི་གུང་ཁྲན་གྱི་རྨོངས་དད་རྨོངས་དད་ཟེར་འདུག་བ། འདི་ཆགས་ཡག་གི་ཉེན་ཁ་ཡོད་རེད། མཇལ་ཁ་གྲུབ་མཚམས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་རྒྱལ་སྒོའི་ཕྱིར་གསར་འགོད་པ་ཚོས་སྤྱི་ཁྱབ་བློན་ཆེན་མཆོག་ལ་༸གོང་ས་ཆེན་པོ་མཆོག་དང་ལྷན་དུ་མཇལ་མོལ་ཇི་བྱུང་། དེ་བཞིན་འབྲས་ལྗོངས་སུ་ཆིབས་བསྒྱུར་ཞལ་བཞེས་ཐོབ་མིན་སོགས་དང་འབྲེལ་ཏེ་བཅར་འདྲི་ཞུ་ཐབས་ཞུས་ཀྱང་དུས་ཚོད་མ་རག་སྟབས། སླར་ཡང་བློན་ཆེན་ཁོང་གི་འབྲེལ་ཡོད་ལས་བྱེད་རྣམས་ལ་འབྲེལ་གཏུག་ཞུས་ཏེ་ཁོང་གི་བཞུགས་ཡུལ་འབྲི་སྤོས་ལོ་གསོལ་མགྲོན་ཁང་དུ་ཆེད་བཅར་གྱིས་བཅར་འདྲི་ཞུ་ཐབས་ཞུས་ཀྱང་དང་ལེན་མ་གནང་ཡང་། གོང་ཚེས་ཉིན་སྤྱི་ཁྱབ་བློན་ཆེན་ཁོང་གི་ངོ་དེབ་ཐོག་ཏུ་སྤེལ་བའི་གནས་ཚུལ་ནང་། དེ་རིང་འཛམ་གླིང་ཞི་བདེའི་ཉིན་མོ་དང་སྟབས་བསྟུན་ནས་སྤྱི་ཁྱབ་བློན་ཆེན་ཁོང་ཉིད་དང་ལྷན་དུ་འབྲས་ལྗོངས་མངའ་སྡེའི་ཆོས་རིག་བློན་ཆེན་མཆོག་དང་དཔོན་རིགས་མང་པོ་ཞིག་བཞུགས་སྒར་རྡ་རམ་ས་ལར་ལྷན་བཅར་གྱིས་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་ཀྱི་བྱིན་རླབས་ཐོབ་བྱུང་བར་བསོད་ནམས་ཆེན་པོ་ཡིན་པ་དང་། ད་རེས་ཀྱི་མཇལ་བཅར་སྐབས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཟླ་10་པའི་བདུན་ཕྲག་གཉིས་པའི་ནང་འབྲས་ལྗོངས་སུ་ཆིབས་བསྒྱུར་ཞལ་བཞེས་ཐོབ་པར་འབྲས་ལྗོངས་ཀྱི་མཐོ་རིམ་དཔོན་རིགས་རྣམ་པས་ཐུགས་རྗེ་བཀའ་དྲིན་ཆེ་ཞེས་ཞུས་གནང་ཡོད་པ་འཁོད་གནང་འདུག་གཞི་རྩའི་འདི་ལོའི་ཕྱི་ཟླ་4་པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་བསྐོང་ཚོགས་གནང་བའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐབས་དང་བསྟུན་ནས། འབྲས་ལྗོངས་ཀྱི་སྤྱི་ཁྱབ་བློན་ཆེན་མཆོག་ནས་མགོན་པོ་མཆོག་གི་བཞུགས་གནས་སུ་ཆེད་བཅར་གྱིས་༸གོང་ས་ཆེན་པོ་མཆོག་དང་མཇལ་འཕྲད་གནང་སྟེ། མགོན་པོ་གང་ཉིད་འབྲས་ལྗོངས་སུ་ཞབས་སོར་འཁོད་གནང་རྒྱུའི་གསོལ་འདེབས་ཞུས་གནང་ཡོད་འདུག་ལ། ད་རེས་ཀྱང་བཞུགས་སྒར་དུ་ཆེད་བཅར་གྱིས་ཆིབས་བསྒྱུར་གསོལ་འདེབས་དང་སྦྲགས་ཞལ་བཞེས་བླ་ན་མེད་པ་ཐོབ་ཡོད་པ་སོགས་འཁོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།